སངས་རྒྱས། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོས་ད་ལྟ་འདི་མགོ་ནས་མར། ཨ་ནི་དང་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་རྒྱུན་ཆགས་གསུམ་པ་ཟེར་ཡ་དེ་བྱས། དེ་ནས་དེའི་རྗེས་སུ་ཤེས་རབ་སྙིང་པོ་བཟློག་པ་དང་བཅས་པ་འདུག་སེ་བྱས་ནས་བཏོན་ཡ་དེ། སྤྱིར་བཏང་གི་དེ་ནས་སྔས་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་པའི་གི་སྐབས་སུ་བདུད་ཀྱི་བར་ཆད་བཟློག་པའི་ཆེད་དུ་ཨ་ནི་བཟློག་པ་མཛད་ཡ་དེ་གི་ཕྱག་སྲོལ། དེ་འདྲས་བྱས་ཡོང་དུས། ང་རང་ཚོ་ད་ལྟ་ཡིན་ན་ཡང་དེ་གི་ཕྱག་ལེན་གྱི་ཐོག་ནས་ཨ་ནི་བར་ཆད་དང་ཆོས་འཆད་ཉན་ལ་བར་ཆད། དེ་ནས་ནང་གི་བསམ་བློ་ལ་བར་ཆད། ཕྱིའི་ཨ་ནི་གདོན་བགེགས་ཉི་ཚེ་གི་བར་ཆད་དེ་དག་བཟློག་པའི་ཆེད་དུ་ཨ་ནི་ཤེས་རབ་སྙིང་པོ་འདོན་པ་རེད། 那么今天刚刚我们首先念诵的是礼敬世尊的三常诵，然后念诵的是心经。那么佛陀在讲授般若经时候，他提到就是心经的这个回遮文，它主要是消除我们在闻思这一些善法时候的内外的诸多的这一些违缘，所以就讲授了这一个。所以我们今天也是为了消除这一些违缘，然后先是礼敬这个世尊，然后念诵了这一个心经回遮文。 འདི་ནམ་རྒྱུན་སྔགས་ཀྱི་སྐབས་ལ་ཡིན་ན། ཨ་ནི་བགེགས་གཏོར་བཏང་གི་ཡོད་རེད། བགེགས་གཏོར་བཏང་ཡ་དེ་གི་ཐོག་ནས་ཕྱི་ནང་གི་འགལ་རྐྱེན་ཞི་བ་མཛད་ཀྱི་ཡོད་རེད། དེ་ནང་བཞིན་མདོ་ཡི་སྐབས་ལ་ཤེས་རབ་སྙིང་པོའི་བཟློག་པ་བྱས་ནས་འོ་འདུག་སེ་བྱས་ནས་བར་ཆད་བཟློག་ཡ་དེ་དེ་མཚུངས་འགྲོ་གི་ཡོད་རེད། 那么一般以这个密续来讲的话，我们为了消除这一些内外的违缘，我们会进行这个投这个石子。那以这个显宗来讲的话，我们一般是会念诵这个心经的回遮文，去消除当我们在闻思这一些善法时候的内外的这一些违缘。 དེ་ནས་ད་ངས་ཐོག་མ་ཞུ་ཡ་དེ་ལ། ཁ་སང་ཞུས་པ་ནང་བཞིན་གྱི་དེ་ནས་ད་ལྟ་རིན་པོ་ཆེ་ཁོ་རང་གི་འདུག་སེ་བྱས་ནས་ཁོང་གི་དགེ་ཕྲུག་དེ་ཚོ་དང་མཉམ་དུ་དེ་ཚོ་ལ་ཡ་ཨ་ནི་གཅིག་མ་ཆོས་འཆད་ཉན་དང་དེ་འདྲའི་གི་རྒྱུན་དེ་སྤྱིར་བཏང་ནས་ཁོ་རང་གི་ནམ་རྒྱུན་ནས་འདུག་སེ་བྱས་ནས་ཕྱག་ལེན་མཛད་ཀྱི་ཡོད་པ། དེ་ནས་དེ་ལ་ཡ་ད་ལྟ་ང་ཡང་འདི་ལ་ཡོང་བྱས་ཅིག་ནས་འདུག་སེ་བྱས་ནས་ཆོས་འཆད་ཉན་ཅིག་བྱེད་དགོས་ཀྱི་འདུག་ཟེར། འོ་འདུག་སེ་བྱས་ནས་གསུངས། ཁ་སང་སྔས་མ་འདུག་སེ་ལྷ་ས་ནས་སྐད་ཆ་བྱུང་དུས་གོང་ལ། ཨ་ནི་སོ་སོའི་ངོས་ནས་བཤད་ན་ཨོ་ལྷག་བསམ་རྣམ་དག་གིས་ཧ་ཅང་གི་གཟབ་གཟབ་བྱས་ནས་ཆོས་སློབ་སྦྱོང་བྱེད་མཁན་གྱི་རིགས་དེ་ཚོ་ལ་ཡ། ཨ་ནི་དེ་འདྲའི་གི་ཁོང་གི་རེ་བ་ནང་བཞིན་ཡག་པོ་བྱུང་ན་ཕན་ཐོགས་ཡོང་རྒྱུ་རེད་བསམ་པའི་བྱས་ནས་ཨ་ནི་ལྷག་བསམ་རྣམ་དག་གི་འདུག་སེ་བྱས་ནས་དེ་རིང་འདིར་སླེབས་པ་ཡིན། 那么首先我想说的是，如同昨天我说到的一样，在活佛仁波切的请求之下，然后格西也看到你们都是非常想要就是修持这一些佛法，所以格西觉得这也是非常的好。所以在这样一个活佛的请求跟你们的这种发心之下，格西觉得如果是这样去讲授的话，也应该是能够帮助到你们。所以在这样的一种发心之下，格西也是应了这个要求来到这一边，跟大家就是讲授这一个佛法。 ཡིན་ན་ཡང་ནང་བསྟན་ཆོས་ལུགས་དེ་ཧ་ཅང་གི་ རྒྱ་ཆེན་པོ་དང་གཏིང་ཟབ་པོ་དཔེ་ཞེ་དྲག་གི་དཔེ་དེ་འདྲའི་གི་རྒྱ་ཆེན་གཏིང་ཟབ་ཅིག་ཡིན་པ་སོང་ཙང་། ཨ་ནི་ང་འདྲ་བོ་ཅིག་གིས་མཐར་ཕྱིན་པ་ཅིག་བཤད་ཐུབ་ཡ་དང་། ཨ་ནི་ང་རང་ཚོའི་ད་ལྟ་དུས་ཚོད་འདི་འདྲའི་ཅིག་གི་ནང་ལ་མཐར་ཕྱིན་པ་ཅིག་འགྲོ་ཐུབ་ཡ་དེ་ཁག་པོ་ཞེ་པོ་ཡིན་ཙང་། རྣམ་པ་ཚོས་གི་དཔེ་ང་ཚོའི་ཉི་མ་ཁ་ཤས་ཅིག་ལ་འཆད་ཉན་འདི་གི་རིང་གང་ལ་ཡ་ཞེ་པོ་ཅིག་གི་རེ་བ་དེ་ཆེ་དྲགས་ན་ཨ་ནི་ཡག་པོ་ཡོད་མ་རེད། དེ་ཡིན་ཙང་ཨ་ནི་རེ་བ་ཆུང་ཆུང་གི་ཐོག་ནས་ཨ་ནི་ང་ཚོ་ད་རེས་ཀྱི་ས་ཆ་ཡག་པོ། ཨ་ནི་འཆད་ཉན་གྱི་གོ་རིམ་འདི་ནང་ལ་ལྷོད་པོ། ཨ་ནི་ཕན་ཚུན་གྱི་བསམ་བློ་དེ་གུ་ཡངས་པོ་འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་ཉི་མ་ཁ་ཤས་ཅིག་ལ་ཡ་རེ་བ་ཆུང་ཆུང་གི་ཐོག་ནས་ཉན་རོགས་བྱེད། 但是我们需要知道的是，佛法是非常的广大，也是非常的甚深。那么像我这样的一个人，在这样短的时间当中，其实是很难说是讲到多少。但是，在这样的一种清净的发心之下，在这样的一个寂静地，我希望大家也能够就是让身心稍微放松下来，用心，用一个清净的意乐去听闻这一个佛法。 དེ་ནས་སྤྱིར་ཨ་ནི་ནང་བསྟན་ཆོས་ལུགས་འདི་ང་རང་ཚོའི་ཐོས་བསམ་སྒོམ་སྒྲུབ་ག་རེ་བྱས་པ་ཡིན་ན་ཡང་། ཨ་ནི་དེའི་གི་རྩ་བ་གཙོ་ཆེ་ཤོས་དེ་བློ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ཁྱོད་རང་ཚོས་གི་ཡང་འདི་འདྲའི་གི་ཨ་ནི་ཆོས་བློ་སྦྱོང་བྱེད་ཡ་དང་འདི་འདྲའི་གི་ཐོག་ལ་ཨ་ནི་ཤུགས་རྒྱབ་བྱས་མཉམ་དུ་འཛོམས་བྱས་དུས་ཚོད་བཏང་བྱས་འོ་འདུག་སེ་བྱེད་ཡ་དེ་ཧ་ཅང་གི་དགའ་པོ་བྱུང་། 那么以佛法来讲，不管是闻，还是思，还是修，学习是非常非常的重要。所以这次看到你们花这样的一个时间过来学习，可是也感到非常的欢喜。 དེ་ནས་ད་འདི་འདྲའི་ཞིག་མ་ཆོས་བཤད་ཡ་དེ་ལ་ཐོག་མ་ང་རང་ཚོས་བསམ་བློ་བཏང་དགོས་ཡ་དེ། སྣོད་ཀྱི་སྐྱོན་གསུམ་སྤང་། འདུ་ཤེས་དྲུག་བསྟེན་བྱས་ཨ་ནི་ཉན་དགོས་པ་སོང་ཙང་། ཨ་ནི་དེའི་སྐོར་ནས་རགས་ཙམ་ཅིག་ཞུ་གི་ཡིན། 那么在讲法之前，我们需要知道的是，断三器过，依六种想，所以我简单的从这里开始讲。 དེའི་ནང་ནས་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རང་གི་སྐབས་ལ་ཡ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་གསུངས་པ་ནང་བཞིན་བྱས་ནས། སྣོད་དྲི་མ་ཅན་གྱི་སྐྱོན། ཁ་སྦུབ་ཀྱི་སྐྱོན། ཞབས་རྡོལ་བའི་སྐྱོན་གསུམ་སྤངས་ཏེ་ཨ་ནི་ཉན་དགོས་པ་གསུང་གི་ཡོད་རེད། 如同世尊在经中提到，三语为善谛听闻，意思念之。那其中提到断器的三过：器倒覆，器虽向善，但却不清净；虽清净，却底穿漏。 དེ་ནས་དེའི་ནང་ནས་ཨ་ནི་ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས་ཤིག་ཟེར་ནས་ཚིག་དེ་ཁག་གསུམ་ལ་བགོས་ན། ཨ་ནི་ལེགས་པར་ཉོན་ཟེར་ཡ་དེ་གིས་ཨ་ནི་སྣོད་དྲི་མ་ཅན་གྱི་སྐྱོན་སྤང་གི་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་ང་རང་ཚོས་སྣོད་དྲི་མ་ཅན་ཟེར་དུས་གོང་ལ་ཡ་དེ་ནི་ཁོ་དཔེར་ན་གདུལ་བྱ་སྐད་ཆ་བཤད་ས་གི་མི་དེ་གི་སེམས་ལ་ཡ་ཨ་ནི་ཁོ་བསམ་བློ་གི་ཐོག་ལ་མི་འདོད་པ་དང་། ཨ་ནི་རང་གི་འདོད་མོས་གཙོ་བོ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁོ་ཕར་ཕྱོགས་ངོས་དེ་གི་སྐད་ཆ་ག་ཚད་བཤད་པ་ཡིན་ན་ཡང་ཨ་ནི་སྐད་ཆ་དེ་ནང་ལོགས་ལ་ཉན་ཡོང་དུས་གོང་ལ་ཁོ་དྲི་མ་ཅན་དང་ཁོ་ར་པའི་ག་རེ་ཟེར་དགོས་རེད། སྐད་ཆ་དེ་སྐྱོན་ཅན་དུ་བརྩིས་འགྲོ་ཡ་གི་ཉེན་ཁ་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་དང་པོ་ཉན་པའི་གི་སྐབས་ད་ག་རང་ལ་ཡ། ཨ་ནི་རང་གི་བསམ་ཕྱོགས་དེ་གཙོ་བོ་བྱས་པ་མ་ཡིན་པ་གང་ཉན་རྒྱུ་གི་ཆོས་དེ་ཨ་ནི་གཙོ་བོ་བྱས་ནས་ཨ་ནི་དེ་རྗེས་ལ་ཡ་བརྟག་དཔྱད་བཏང་ཡ་དེ་གལ་ཆེན་པོ་རེད། 那么在经中提到三个：听闻、善听闻、忆念之。那此中所提到的这个善听闻，就是断器三过当中的虽向上却不精进的这一个过失。那么，比如说，以一个器皿来讲，如果它是不清净的话，所有的食物进去了也都会被杂染，如同这个一样。以一个人来讲，如果他过于的着重自我的意趣，以自我的意趣为主的话，他是听不到他者在讲什么。就算他者在讲一些善法，他也是听不进去的。所以，当我们在修持的时候，除了自我的这一些意趣之外，我们去观察法，观察他者所讲的这一个是非常非常的重要。 སྐབས་འགའ་ཤས་ལ་ཡང་ང་ཚོས་མི་འགའ་ཤས་ཀྱིས་དཔེར་ན་ད་གཏམ་བཤད་འདྲ་བོ་དེ་འདྲ་མར་བྱེད་ཀྱི་ཡོད་ན། དེ་འོག་ལ་ཡོད་མཁན་གྱི་མི་གཅིག་གིས་གཏམ་བཤད་བྱེད་ཡག་གི་ནང་དོན་དེ་དང་པོ་ནས་ཁོ་རང་གིས་འདི་འདྲ་ཅིག་བཤད་སོང་ན་འགྲིག་གི་འདུག་འདི་འདྲ་ཅིག་བཤད་སོང་ན་འགྲིག་གི་མི་འདུག་ཟེར་བྱས་ཨ་ནི་ཁོ་རང་གིས་ཐག་གཅོད་དེ་དང་པོ་ནས་བྱས་ཚར་དུས་གོང་ལ། དེའི་རྗེས་སུ་གཏམ་བཤད་ཀྱི་ནང་དོན་ག་འདྲ་ཅིག་བཤད་ཡོང་ན་ཡང་དེ་ལ་བརྟག་དཔྱད་གང་ཡང་མེད་པར་རང་ཕྱོགས་གཙོ་བོ་བྱས་རྗེས་ཨ་ནི་གཞན་དག་དེ་ཁོ་པས་གཡུག་བཞག་ཡ་དེ་དེང་སང་ཤིན་ཏུ་མང་པོ་རེད། 那么，比如有些时候，有一个人在开始讲授一些东西之前，那个听者他先入为主有一些想法的话，那么他就算听到什么，也都会将功德执为过，过执为功德。那这是我们现在，尤其是在当今这样一个时代，是非常常见的一个问题。 ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། དཔེར་ན་དཔེ་ཆ་གཅིག་འཁྱེར་ཡོང་དུས་གོང་ལ་ཨ་ནི་དཔེ་ཆ་དེའི་ནང་ནས་གང་བཤད་པ་དེ་མར་བཤད་ཡོང་དུས་གོང་ལ་དེ་དེ་བཞིན་ནོ་བསམ་བྱས་ཨ་ནི་བརྟག་དཔྱད་གང་ཡང་མེད་པ་བཤད་བྱས་ཡང་ད་ག་རང་བཟུང་བྱས་བདེན་པ་བཟུང་བྱས་ཨ་ནི་མར་འགྲོ་ཡ་དེ་ཡང་འགྲིག་གི་ཡོད་མ་རེད། 但是也需要知道的是，从另外一个角度来讲，比如说拿来一部论点，然后这部论点从头到尾讲什么，你都说如是如是，那这种想法也是不正确的，不进行任何的观察，一味的这种认可也是不对的。 དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ཆོས་འཆད་ཉན་གྱི་སྐབས་ལ་ཡ་ཨ་ནི་དང་པོ་གཞུང་དང་ཨ་ནི་གཞུང་དེ་བླ་མ་དང་ཡང་མིན་ན་དགེ་རྒན་ག་འདྲ་ཅིག་གིས་མར་བཤད་ཡོང་གི་ཡོད་ན་ཨ་ནི་རང་གིས་ཡག་པོ་བྱས་ནས་བསམ་པ་དྲང་པོ་བྱས་ནས་ཉན་བྱས་ཨ་ནི་དེའི་གཞུག་གུ་དེ་ལ་དེའི་ནང་དོན་དེ་ལ་དཔྱད་པ་བྱེད་ཡ་དང་ནང་དོན་ལ་བསམ་བློ་བཏང་ཡ་དང་ནང་དོན་དེ་ལ་ཡང་ཡང་ཨ་ནི་སོ་སོའི་གི་ཐོག་ནས་སེམས་ཀྱི་ཐག་གཅོད་བྱེད་ཡ་གི་ཐོབ་ཐང་དེ་ཚང་མ་སངས་རྒྱས་བཅོམ་ལྡན་འདས་རང་གིས་ཡང་སྤྲད་ཡོད་རེད། 那么，当我们在听闻或讲法时，以一个正直的心去听，然后去观察这一个法义是否如法，是否如理。那这样的一个观察跟这样的一种动机，是佛陀自己也是有授予的，有授许我们这样去做。 དེས་སྣོད་དྲི་མ་ཅན་གྱི་སྐྱོན་སྤོང་བ་དེ་བྱས་ནས་ད་ཨ་ནི་སྣོད་ཁ་སྦུབ་ཀྱི་སྐྱོན་སྤང་ཡོང་དུས་རབ་ཏུ་ཉོན་ཟེར་ཡ་དེ་གིས་སྣོད་ཁ་སྦུབ་པའི་སྐྱོན་སྤང་གི་ཡོད་རེད། དེའི་སྐབས་ལ་ཡ་ཨ་ནི་དཔེ་ཉན་པའི་གི་སྐབས་ལ་གཉིད་ཤོར་ཡ་གི་བཟོ་འདྲ་པོ། བསམ་བློ་གཞན་དག་ཅིག་བཏང་བསྡད་ཡ་གི་བཟོ་འདྲ་པོ། དེ་འདྲས་མ་ཡིན་པ། ཨ་ནི་ཡང་སྐབས་འགའ་ཤས་ལ་ཡ། འདིའི་ནང་ལོགས་ནས་ཅིག་སྒྲུང་འདྲ་པོ་དེ་འདྲས་གཙོ་བོ་བྱས་ནས་ཉན་པ་དེ་འདྲས་མ་ཡིན་པ། ཨ་ནི་ནང་དོན་དཀའ་ལས་ཁག་ས་དེ་ཚོ་གཙོ་བོ་བྱས་བྱས་ཨ་ནི་སོ་སོའི་གི་བསམ་བློ་དེ་གང་ཉན་རྒྱུ་གི་ཆོས་དེ་ལ་གཏད་བྱས་ཡག་པོ་ཞིག་ཉན་དགོས་ཀྱི་རེད། 那经中所提到还有一个就是听闻，那这一个听闻就是断三气，断三气的这个当中的气倒覆的这一个过失。那比如说，当我们在听闻法的时候，比如说我们会有一些就是有时候就会想一些其他的，或者是说想在这一些经文里面听到一些故事啊，或者是说很困，然后听经的时候在睡觉啊，等等，像这样的一些过失，就是这里所提到的气倒覆的这样的一种过失。 འོ་དེ་འདྲ་བྱས་ཡིན་ཙང་ཨ་ནི་ ཁ་སྦུབ་ཀྱི་སྐྱོན་དང་བྲལ་བ་བྱས་བྱས་རང་རང་སོ་སོའི་གི་ཨ་ནི་གང་ཉན་རྒྱུ་གི་དོན་དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། དཔེ་དེའི་ནང་ནས་གནད་ཆེ་བ་ཆེ་བ་གང་ཤེས་ཀྱི་འདུག་ན་དེ་གཙོ་བོ་བྱས་ནས་ཉན་ཡོང་དུས་གོང་ལ་ཨ་ནི་དེ་ཉན་པའི་གི་དོན་དེ་ཡང་ཉན་པ་ཙམ་མ་ཡིན་པ་དེ་རྗེས་དེ་ལ་ཡིད་ལ་ཟུངས་ཤིག་ཟེར་ནས་གསུངས་ཡོང་དུས་ཨ་ནི་ཉན་པའི་གི་དོན་དེ་ཉིད་རང་གི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ་ཨ་ནི་སེམས་ལ་བཟུང་དགོས་ཀྱི་རེད་གསུངས་པ་རེད། གསུམ་པ་དེ། 那么经中所提到的第三个是忆念之，念之。那这里所提到的这一个念之，就是三过当中的抵穿漏的这一个过失。那如同我们前面所提到的，就是当你去听闻，听闻这一个善法，不是说你听闻了就可以了，而是说你听闻了之后，将听闻的这一个内涵，不断的就是在自己的心中复次的去观想，用自己的意去持之，把这个教法持在自己的心中。那这个就是这里所提到的第三种过失，虽亲近却抵穿漏的这一个过失。 ད་གཉིས་པ་ཨ་ནི་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ། ཨ་ནི་རང་ལ་ཡ་ནད་པ་ལྟ་བུའི་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། ཨ་ནི་དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཟེར་ནས་འདུ་ཤེས་དྲུག་གསུང་གི་ཡོད་རེད། 那么前面我们讲到的是断弃三过，然后是依六种想。那依六种想中，要于自己起这个病人想，于这一个说法者起医者想，于教诫起药品想，于殷重的修持起疗病想，于善逝起这个如来想，然后是于这个正法起久住想，这六种想。 དེའི་ནང་ནས་དང་པོ་རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་ང་རང་ནད་པ་མ་ཡིན་པ་བདེ་ཐང་ཡིན་པ་བསམ་པ་དེ་འདྲ་ཡོང་གི་རེད་དེ། ང་ཚོ་དང་པོ་ནང་པ་སངས་རྒྱས་པའི་ཆོས་འདི་ང་རང་ཚོའི་ལུས་ཀྱི་ན་ཚ་དེ་ཙམ་སེལ་བའི་གི་ཆེད་དུ་མ་ཡིན་པ་སེམས་ཀྱི་ན་ཚ་ཨ་ནི་ཉོན་མོངས་པའི་གི་ནད། ཆགས་སྡང་གཏི་མུག་ད་ཉོན་མོངས་དུག་གསུམ་གྱི་ནད། ཨ་ནི་གཙོ་བོ་སེལ་བའི་ཆེད་དུ་ཡིན་པ་སོང་ཙང་ཉོན་མོངས་དུག་གསུམ་གྱི་ནད་དེ་གི་ང་རང་ཚོ་ཚང་མ་པའི་རྒྱུན་དུ་མནར་བསྡད་ཡོད་རེད་དེ། ཨ་ནི་ནད་ཚབས་ཆེན་པོས་བཏབ་པའི་སྐབས་ལ་ཡང་རང་ལ་ནད་པ་ཡིན་པ་ཡང་ངོ་ཤེས་ཀྱི་མེད་པ་དེ་འདྲའི་གི་ཡིན་པ་སོང་ཙང་རང་ལ་ནད་པའི་གི་འདུ་ཤེས་བཞག་ཆོག་གི་རེད། 那么其中六想当中的第一想，于自己起病者想。那么其实可能我们会想，没有啊，我很健康啊，我可能怎么是病人呢？我们也许会有这样的想法，但是我们需要知道的是，这里所提到的这个病者想，不一定是单纯的从这一个身体的健康的这一个角度去想，而是说我们从内心的这一个角度去想。因为其实在无始以来，我们都是被这一些烦恼所逼恼，所以从这一个角度来讲，我们其实就是一个病人。 དེ་ཡིན་ཙང་གཉིས་པ་དེ་དམ་པའི་ཆོས་ལ་སྨན་གྱི་འདུ་ཤེས་བཞག་ཡོང་དུས་ཨ་ནི་ང་རང་ཚོ་ད་ལྟ་ཆོས་འཆད་ཉན་བྱེད་བསྡད་ཡས་ཀྱི་དམ་པའི་གི་ཆོས་འདི་ང་རང་ཚོའི་གི་སེམས་ཀྱི་ན་ཚ། ཨ་ནི་ཉོན་མོངས་དུག་གསུམ་སེལ་བྱེད་ཀྱི་སྨན་དངོས་གནས་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་འདི་གི་དོན་དག་དེ་ང་ཚོས་མར་འོག་ནས་མར་འགྲོ་དུས་གོང་ལ་ག་ལེ་ག་ལེ་བྱས་བྱས་ཨ་ནི་ནང་ལ་སེམས་འདུལ་བའི་གི་ཐབས་དེ་ཚོ་སྟོན་ཡོང་དུས་ཨ་ནི་ཉོན་མོངས་དུག་གསུམ་གྱི་ནད་སེལ་བའི་གི་སྨན་ཏན་ཏན་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དམ་པའི་ཆོས་ལ་ཡ་སྨན་གྱི་འདུ་ཤེས་བཞག་ཆོག་གི་རེད། 那六想当中的第二想，于所教诫起药品想。那么这里所提到的就是，我们要对佛陀所讲授的这一些正法起一个药品想。那这个药品想的这一个部分，我们下面的这些篇幅里面是会不断的提到，所以我们就可以在下面去讲。 དགེ་བའི་བཤེས་གཉེན་ལ་སྨན་པ་མཁས་པ་ལྟ་བུའི་འདུ་ཤེས་བཞག་ཡོང་དུས་གསུམ་པ་དེ་ལ་ཨ་ནི་དེ་འདྲའི་གི་ནང་བསྟན་ཆོས་ལུགས་ཀྱི་སྨན་དེ་སུས་ཤེས་ཀྱི་རེད་ཟེར་ལབ་ན། ཨ་ནི་ནང་བསྟན་ཆོས་ལུགས་ལ་ཡ་སྦྱངས་པ་ཚད་ལྡན་སོང་བའི་མཁས་པ་དེ་ཚོས་ཀྱིས་ཤེས་ཀྱི་ཡོད་རེད་ལ། ཨ་ནི་དེ་འདྲ་བ་དེ་གིས་ཨ་ནི་སྨན་དེ་ག་འདྲ་ག་འདྲ་ཞིག་ནས་བསྟེན་དགོས་ཀྱི་ཡོད་པ་དང་། ཨ་ནི་ནད་པ་དེ་ག་འདྲ་ག་འདྲ་ཞིག་ནས་སྐྱོབ་དགོས་ཀྱི་ཡོད་པའི་ཚུལ་དེ་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་དགེ་བའི་བཤེས་གཉེན་ལ་སྨན་པའི་གི་འདུ་ཤེས་བཞག་ཆོག་གི་རེད། 那么第三想，于说法师起医者想。那么谁人能够就是知道如何去治疗我们内心的这一些疾病？那这就是如理如法的去修持跟听闻这一些诸法义的善知识，这些善知识是能够去治疗我们内心的这一个疾病。所以这里提到就是于善士起医者想。 བཞི་པ། ནན་ཏན་ཉམས་སུ་བླང་བ་ལ་ནད་འཚོ་བའི་འདུ་ཤེས་དེ་ང་རང་ཚོས་ཏན་ཏན་བསམ་བློ་བཏང་རྒྱུ་ཡོད་པ་ཅིག་རེད། ག་རེ་རེད་ཟེར་ལབ་ན། དམ་པའི་ཆོས་སེམས་འདུལ་བའི་གི་ཐབས་གཙོ་བོ་བྱས་ནས་སྟོན་བཞག་པའི་གི་ཆོས་འདི་གི་ནང་གི་ནང་དོན་གྱི་ཆ་ཤས་རེ་རེ་དང་གཞུང་ཚན་རེ་རེ། ནང་དོན་རེ་རེ་ཡང་རང་གི་རྒྱུད་ལ་བསམ་བློ་བཏང་བྱས། ཨ་ནི་དེ་ནས་བཤད་པ་ནང་བཞིན་རེ་རེ་བཞིན་དུ་བསམ་བློ་བཏང་ཡོང་དུས་གོང་ལ་དེ་འདྲའི་གི་མི་མཐུན་གྱི་ཕྱོགས། ཉོན་མོངས་པ་རེ་རེ་སེལ་མི་ཐུབ་པ་ཅིག་གཏན་ནས་མེད་པ་སོང་ཙང་། ཨ་ནི་དེ་འདྲའི་གི་ཆོས་དེ་ཆ་ཤས་རེ་རེ་དང་པའི་སྡེ་ཚན་རེ་རེ་ཉམས་སུ་བླངས་པ་ལ་བརྟེན་ནས་རང་རང་སོ་སོའི་གི་ནད་ཀྱི་ཆ་ཤས་རེ་རེ་ཡང་སེལ་ཐུབ་ཀྱི་ཡོད་པ་སོང་ཙང་། ནན་ཏན་ཉམས་སུ་བླངས་པ་ཡིན་ན་ཨ་ནི་ནད་འཚོ་བའི་འདུ་ཤེས་བཞག་དགོས་ཆོག་གི་རེད། དེའི་ནང་ནས་ཀྱང་ནན་ཏན་ཉམས་སུ་བླངས་པ་ཟེར་ཡ་དེ་ཏན་ཏན་ཨ་ནི་ང་རང་གི་སེམས་ལ་བཟོ་བཅོས་རྒྱག་བྱས་ཉམས་སུ་བླངས་པ་དེ་ལ་གོ་དགོས་ཀྱི་རེད། 那么于殷重修持起疗病想。那以我们的这些正法来讲，那在这些诸多的正法当中，比如说一部分，或者是说一个偈颂，乃至一个法义，如果我们如理殷重的去修持的话，都能消除我们心相续当中的一个烦恼。而这种消除不是说像是那种一刀切的那种，而是说从改变我们的自心，它都能够起到这样的一种作用。 དེ་ནས་ལྔ་པ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་ཡ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐྱེས་བུ་དམ་པའི་འདུ་ཤེས་བཞག་ཡ་དེ་རེད་དེ། ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད། རྒྱ་བརྒྱུད། བོད་བརྒྱུད། ལྷོ་བརྒྱུད། དེང་སང་གི་དུས་ཚོད་ལ་ཡང་འཛམ་བུ་གླིང་འདི་གི་ཐོག་ལ་ཡོད་པའི་གི་ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཏན་ཏན་སྐྱེས་བུ་དམ་པའི་འདུ་ཤེས་ཡོད་རེད་ལ། སྐྱེས་བུ་དམ་པའི་འདུ་ཤེས་བཞག་ཆོག་གི་རེད། བཞག་པ་འདི་ག་རེ་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་དེ་ནང་བསྟན་ཆོས་གཞུང་ཐམས་ཅད་ཀྱི་སྟོན་པ་ཡིན་པ། དེ་ཡང་ང་རང་ཚོས་ཀྱི་ཅིག་ཡག་ཡག་བྱས་པ་ལྟ་བུ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་བསྟན་པ་དེ་ལ་གནས་ལུགས་ཡོད་པ། རྒྱུ་མཚན་ཡོད་པ། དེའི་ཐོག་ནས་ཨ་ནི་གཞན་ཕན་གྱི་བྱ་བ་ཁོ་ན་པའི་རྙེད་བཀུར་སྙན་གྲགས་ལ་བརྟེན་ནས་བཟོས་པ་མ་ཡིན་པ། གཞན་ཕན་གྱི་བྱ་བ་ཁོ་ན་བསྒྲུབས་ཏེ་འོ་འདུག་སེ་བྱས་ནས་གནང་བའི་ཆ་ནས་ཨ་ནི་སྐྱེས་བུ་དམ་པར་བྱས་ནས་བཞག་ཆོག་གི་རེད། 然后是于如来起善士想。那这里所提到的于如来起善士想，是说对世尊起一个善知识的想。那么不管是汉传还是南传，所有的这一些佛教的这一些传承，所有的这些佛陀的随行者，我们都会承许认可世尊是一个善知识。那么从另外一个角度来讲，佛陀所讲的这些法，他所有的这一些教授，都是符合实相，是符合理路的，而且是不为自己的名闻利养，纯粹的只是为了利他。所以从这一个角度，我们也可以说，世尊的的确确是一个善知识。 ད་དྲུག་པ་དེ་ལ་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། དེ་འདྲའི་གི་སྟོན་པ། བསྟན་པ། དམ་པའི་གི་ཆོས་སྤུས་དག་པོ། འགྲོ་བ་སེམས་ཅན་ལ་ཕན་ཐོགས་པ། དེ་འདྲའི་གི་ཨ་ནི་བསྟན་པ་འདི་ཡུན་རིང་དུ་གནས་ན་བསམ་པའི་འདུ་ཤེས་དེ་ང་ཚོ་ ནང་པ་སངས་རྒྱས་པ་ཅིག་ཡིན་ཕྱིན་ཆད་ཡོད་ཀྱི་རེད་ལ། ང་རང་ཚོ་ཚང་མ་ལ་ཡོད་དགོས་པ་ཅིག་རེད། དེ་གིས་ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་ཤོག་གསུང་ཡ་དེ་འོ་དེ་འདྲ་ཅིག་རེད། 然后是于正法起久住想。那么像这样的一种殊胜的正法，我们每一个随行于世尊教法的这一些人，都需要起一个，也应当会起，也应当会有的一个想法，就是希望他能够很久的住世。